རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་ཨ་མི་རི་ཀའི་གཞུང་ཚབ་ཀྱིས་རྒྱ་གར་ཞི་བདེ་རྒྱ་མཚོ་ཁུལ་དང་འབྲུག་ཡུལ། རྒྱ་གར་གནས་སྡོད་བོད་མི་རྣམས་ཀྱི་ཐབས་ཇུས་དང་བདེ་འཇགས་དང་འབྲེལ་བའི་སློབ་སྟོན་ལས་བྱེད་ཡིན་པ་སྐུ་ཞབས་རོ་བིན་བན་སལ་ལགས་ལ་དྭགས་ས་གནས་སུ་ཕྱི་ལོ་2024ཡི་ཕྱི་ཟླ་11ཚེས་3ཉིན་ཕེབས་འབྱོར་གྱིས་ཚེས་4ཉིན་ནས་འགོ་འཛུགས་ཀྱིས་བསོད་ནམས་གླིང་བོད་མི་གཞིས་ཆགས་སུ་གཞུང་འབྲེལ་སྐོར་སྐྱོད་འགོ་འཛུགས་གནང་སོང་། སྐོར་སྐྱོད་དེ་དམིགས་བསལ་དུ་ལ་དྭགས་གཙོ་གཞུང་མངའ་སྡེ་ཡི་ནང་དུ་བཞུགས་མཁན་གྱི་བོད་མི་རྣམས་ཀྱི་འཚོ་བར་རྟོག་ཞིབ་དང་རྒྱུས་ལོན་གནང་བར་ཕེབས་ཡིན་པ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ལ་སྤྱི་དོན་གྲུབ་བཀྲ་ཤིས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། ང་ཚོ་ལྡི་ལི་དོན་གཅོད་ནས་བཀའ་ཕེབས་པ་ནང་བཞིན་གྱི་ད་རེས་ཨ་རིའི་དོན་གཅོད་ཀྱི་ནས་སྐུ་ཚབ་Advisor to Public Diplomacy རེད་ཤག་རོ་བིན་བན་སལ་མཆོག་ཨ་ནི་དེ་ལ་ལ་དྭགས་ལ་ཕེབས་ཀྱི་རེད། འདི་ནང་བཞིན་གྱི་གཙོ་བོ་ཆེ་ཤོས་རེད་བོ་དེ། UT ལ་དྭགས་ནང་ལ་ད་བོད་རིགས་གང་ཡོད་པ་དེ་དེ་གི་གནས་སྟངས་དེ་རྟོག་ཞིབ་དང་རྒྱུས་ལོན་ཆེད་དུ་ཕེབས་པ་རེད་ཤག་འོ་དེ་འདྲ་ཅིག་གི་ཐོག་ནས་ལས་ཐོག་ལ་ཨ་རི་གཞུང་ཚབ་དེ་ཕེབས་ཐུབ་པ་ཕེབས་པ་དེ་འདྲ་ང་ཁྱོན་ནས་རྒྱུས་མཁན་མེད། ད་རེས་གཞུང་ཚབ་ལ་དེ་སྔ་ནས་ལ་དྭགས་ག་ཚོད་ཕེབས་ཀྱི་ཡོད་མེད་ངས་ཤེས་ཀྱི་མེད། ད་གཞིས་ཆགས་ལ་ཆེད་མངགས་ཀྱི་རྟོག་ཞིབ་དང་ལས་དོན་འདིའི་ཆེད་དུ་ཕེབས་པ་དེ་ངས་ཤེས་པ་ལ་ད་དང་པོ་རེད། ལས་བྱེད་ལས་ཁུངས་ཀྱི་གོ་སྒྲིག་འོག་སྐུ་ཞབས་རོ་བིན་བན་སལ་ལགས་ལ་དང་ཐོག་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་གནད་ཡོད་མི་སྣ་རྣམས་ཚང་འཛོམས་ཐོག་མི་རེ་རེ་བཞིན་འཚམས་འདྲི་དང་ངོ་སྤྲོད་གནང་བའི་སྐབས། སྐུ་ཞབས་རོ་བིན་བན་སལ་ལགས་ནས་ཀྱང་བོད་མི་གཞིས་ཆགས་གཞན་ཁག་ལ་མཉམ་འབྲེལ་དང་བུད་མེད་ཚོགས་པ་ལ་སོགས་ཀྱི་སྐུ་ཚབ་མཇལ་ཡོད་པ་དང་། ཁོང་རྣམས་ཀྱི་ཕྱག་ལས་ལ་བསྔགས་བརྗོད་གནང་སོང་། ཨ་རི་གཞུང་ཚབ་ཀྱི་ལས་བྱེད་ནས་ས་གནས་སུ་སྐོར་སྐྱོད་ལ་ཕེབས་པ་དེ་ག་ཚོད་གལ་ཆེན་ཡིན་པ་ལས་བྱེད་དོན་གྲུབ་བཀྲ་ཤིས་ལགས་ཀྱིས་གསུངས་དོན་དུ། ད་གལ་ཆེན་པོ་དེ་ལོས་ཡིན་དེ་ཡིན། རྒྱ་གར་གཞུང་བཀའ་དྲིན་ཆེ་ཤོས་དེ་རེད། ཨ་ནི་དེ་ནས་ཕྱི་རྒྱལ་རྒྱལ་ཁབ་ནང་ཨ་རི་བཀའ་དྲིན་ཆེན་པོ་ཞེ་དྲག་རེད། འདིའི་གི་ཐོག་ནས་ད་ཕ་གི་ནས་ད་ལྟ་བར་དུ་རོགས་སྐྱོར་ག་ཚོད་བྱས་པ་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་སྐུ་ཡི་དྲིན་ཚོར་ལ། འདི་འདྲའི་གི་ཐོག་ནས་རྟོག་ཞིབ་བྱེད་ཡ་དང་རྒྱུས་ལོན་བྱེད་ཡ་དང་འདི་ཚོ་ཧ་ལས་པའི་གལ་ཆེན་པོ་ཡིན་པ་རེད་བ། ཨ་ནི་དེ་ནས་ལས་གཞི་ག་རེ་ག་རེ་ཡོད་པ་ཡིན་ན་སྒྲུབ་པ་ལ་ག་ཚོད་བྱུང་འདུག་སྒྲུབ་ནས་སྤུས་དག་ལོས་འདུག་ཟེར་ཡ་དང་། དེ་མ་ཡིན་པའི་གི་ན་ད་ལས་འཆར་མང་དག་ཅིག་ཡོད་རེད། དེ་འདྲའི་གི་ཐོག་ལ་ཁོང་རྣམ་པ་ཚོས་ཐུགས་ཐག་ཆོད་རེད། ཁྱད་པར་ཡག་པོ་ཁྱད་པར་ཡོད་དུས། འདི་གི་དངོས་ཡོད་ཀྱི་སྲ་བརྟན་སྲ་ཐོག་བྱས་ནས་ག་འདྲས་ཞིག་དེ་འདྲས་ལྟ་ག་ཡོང་ངེས་དེ་འདྲས་ཞིག་གསུང་གི་འདུག་སྐུ་ཞབས་རོ་བིན་བན་སལ་ལགས་ནས་ལ་སྤྱི་ལས་ཁུངས་སུ་ལ་སྤྱི་ལགས་དང་ཁྱོན་ཡོངས་ཀྱི་ལ་དྭགས་དང་བསོད་ནམས་གླིང་གཞིས་ཆགས་སྐོར་བཀའ་མོལ་གནང་རྗེས་ས་གནས་ཀྱི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་ཁུངས་ཁག་ལ་གཟིགས་རྟོག་གནང་སོང་། དེ་བཞིན་ཡོང་རྒྱུའི་དུས་སུ་ས་གནས་ཀྱི་བརྒྱ་ཤོག་ཁག་རེ་དགོན་པ་བོད་ཁྱིམ་སློབ་གྲྭ་དང་རྒན་གསོ་ཁང་བཅས་ལ་གཟིགས་རྟོག་གནང་རྒྱུའི་མཛད་འཆར་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།